རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་626ནས། གསར་འགོད་པ། ཨ་རིའི་རླུང་འཕྲིན་ཁང་གི་བཏང་གནས་ལྟར་ན། རྒྱ་མིའི་ཕྱི་དྲིལ་ཁང་གི་མགྲིན་ཚབ་པ་ལའེ་ཝེ་མིན་གྱིས་བཤད་དོན། ཉེ་ཆར་བྱུང་བའི་བོད་པའི་དགེ་འདུན་པ་མེར་སྲེག་གི་དོན་རྐྱེན་ནི། ཕྱི་རྒྱལ་དུ་ཡོད་པའི་ཏཱ་ལའི་བླ་མ་རྒྱབ་སྐྱོར་བ་ཚོས་གུང་ཁྲན་ཏང་གིས་བོད་ལ་དབང་སྒྱུར་བྱེད་ཀྱིན་པ་མགོ་རྟིང་སློག་སླད་དཀྲོག་གཏམ་བཟོས་པ་ལས་བྱུང་བའི་བྱ་སྤྱོད་ཅིག་རེད། ཁྱོད་ཀྱིས་བལྟས་ན། རྒྱ་དམར་གཞུང་གིས་འདི་ལྟར་བཤད་དོན་ཅི། གནམ་ལོ་ཡག་རྒྱ་དམར་གཞུང་གིས་བཤད་དོན་འདིར་ཕལ་ཆེར་དོན་དག་གཉིས་འདུག་དང་པོ། ཚོགས་པ་འདི་ཧ་ལམ་རྒྱ་དམར་གཞུང་རང་སྟེང་གི་ཉམས་མྱོང་ལས་བྱུང་བ་ཞིག་རེད། ཚང་མས་ཤེས་གསལ་ལྟར། སེམས་ཐག་གཙང་བཅད་ཤི་རྒྱུ་མི་སྐྲག་ཞེས་པའི་ཚིག་འབྲུ་བརྒྱད་ཅན་གྱི་འབོད་ཚིག་འདི་བཞིན། རྒྱ་དམར་གཞུང་གིས་སྔར་མི་རྣམས་ལ་རང་སྲོག་གཅོད་པར་སྐུལ་སློང་བྱས་པའི་ལོ་རྒྱུས་ཀྱི་ཟིན་བྲིས་སུ་གྱུར་ཡོད། དེ་བས། རྒྱ་དམར་གཞུང་གི་མདུན་དུ་བོད་མིས་རང་ལུས་མེ་མཆོད་གཏོང་བའི་ངོ་རྒོལ་མཐུད་ནས་སླེབས་འཕྲལ། འཛམ་གླིང་མི་མང་གི་བློ་ཁ་གཞན་ལ་བསྒྱུར་བསམ་གྱི་བྱ་སྤྱོད་ཅིག་རེད། དོན་ལ་འདི་ནི་རྒྱ་དམར་གཞུང་གི་འཐབ་རྩོད་རང་བཞིན་གྱི་ནོར་འཁྲུལ་ཞིག་ཤོར་ཡོད་པར་འདོད། ནང་ཆོས་ཀྱིས་སྲོག་གཅོད་སྡིག་པར་ལྟ་བཞིན་པའི་ཁར། མི་གསོད་པ་ནི་དགེ་འདུན་པའི་སྲུང་བྱའི་ཁྲིམས་གཙོ་བོ་གཅིག་ཡིན་ལ། དེ་ལ་འགལ་ན་སྡོམ་པ་ཤོར་ཚར་བ་རེད། འདིའི་ངོས་ནས་བལྟས་ན། ཆོས་ལུགས་མི་སྣས་ཧ་ལམ་སྐུལ་སློང་བྱེད་མི་སྲིད་པ་ཞིག་རེད། གོང་དུ་བཤད་པ་ལྟར། རང་སྲོག་གཞན་དོན་དུ་འབུལ་བ་ནི་རང་མོས་དང་གཞན་ཕན་གྱི་བྱ་སྤྱོད་ཅིག་ཡིན་པས། སྟོན་པ་ཤཱཀྱ་ཐུབ་པ་བྱ་སྤྱོད་འདི་ལས་འདས་མཆོད་ཀྱི་མཆོད་པ། འདས་མཆོད་ཀྱི་དགོངས་དག་སྟོན་པ་ཤཱཀྱ་ཐུབ་པའང་བྱ་སྤྱོད་འདི་ལས་འདའ་ཆོག་གི་ཡོད་པ་མ་རེད། གཉིས་པ། རྒྱ་དམར་གཞུང་གིས་ཕལ་ཆེར་རྒྱལ་སྤྱིའི་གླེང་ཕྱོགས་བེད་སྤྱོད་ཀྱིས་བཙན་ཚུགས་ངང་རྒྱལ་བ་རིན་པོ་ཆེའི་མདུན་དུ་བསྐུར་ནས་བོད་ནང་གི་ངོ་རྒོལ་མཚམས་འཇོག་བྱེད་པར་རེ་བ་རྒྱག་གི་ཡོད་པ་རེད། གལ་སྲིད་འདི་ལྟར་ལག་འགྲུབ་བྱུང་བ་ཡིན་ན། མདེའུ་གཅིག་གིས་ཤྭ་ཕོ་གཉིས་གསོད་པའི་དཔེ་ལྟར། ཕྱོགས་གཅིག་ནས་བོད་ནང་གི་ངོ་རྒོལ་མཚམས་འཇོག་ཡོང་བ་དང་། ཕྱོགས་གཞན་ཞིག་ནས་ཏཱ་ལའི་བླ་མའི་རྗེས་འཇུག་པས་སྐུལ་སློང་ཟེར་བ་དེའི་བརྒྱུད་ནས་བདེན་པ་ཡིན་པར་གྲུབ་ཟིན་པ་ཞིག་རེད། གསར་འགོད་པ། ཁྱོད་ཀྱིས་བལྟས་ན་རྒྱ་དམར་གཞུང་གིས་འདི་ལྟར་བཤད་པའི་རྩ་བ་གང་ལ་ཐུག་ཡོད་དམ། གནམ་ལོ་ཡག་འདིར་རྗེས་ཤུལ་གསལ་པོ་ཞིག་སྔོན་མ་བཞག་ཡོད་པ་རེད། དཔེར་ན། ཕྱི་ལོ་2008ལོར་རྒྱ་དམར་གཞུང་གིས་ཨོ་ལིམ་ལུས་རྩལ་འགྲན་ཚོགས་བདེ་བླག་གིས་ཚོགས་སླད་རྒྱལ་བ་རིན་པོ་ཆེའི་སྐུ་ཚབ་གདན་འདྲེན་ལ་ཁ་གཡར་ནས་སྐུ་ཚབ་ཚོ་བྱ་ཚང་ཞེས་པའི་ལུས་རྩལ་ར་བར་ལྟ་སྐོར་ལ་ཁྲིད་ཡོད་ཅིང་། དེ་ལྟར་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོ་བོད་ཀྱི་གནད་དོན་སླད་མཛད་སྒོར་མི་ཞུགས་པའི་དམ་བཅའ་ཕྱིར་བསྡུ་མི་བྱེད་རང་བྱེད་དུ་གྱུར་ཡོད། ཡིད་ཕངས་པ་ཞིག་ལ། རྒྱལ་བ་རིན་པོ་ཆེས་ཨོ་ལིམ་ལུས་རྩལ་འགྲན་ཚོགས་ལ་ངོ་རྒོལ་གནང་གི་མེད་པའི་དོན་དངོས་ངོས་ལེན་བྱས་མེད་པའི་ཁར། ལོ་དེར་རྒྱ་དམར་གཞུང་གིས་བོད་ནང་གདུག་རྩུབ་ཀྱི་དྲག་གནོན་བྱས་པའི་མཇུག་འབྲས་ཀྱང་ངང་གིས་ཡལ་ཡོད། སྐབས་དེ་ནས་བཟུང་བོད་ཕྱི་ནང་གཉིས་སུ་རྡ་རམ་ས་ལས་དོན་དངོས་སུ་ བོད་ཀྱི་གནད་དོན་སེལ་ཐབས་གནང་བཞིན་ཡོད་དམ། རྒྱ་དམར་གཞུང་ལ་དཔུང་རོགས་བྱེད་ཀྱི་ཡོད་ཅེས་པའི་དྲི་བ་འདི་ལྷག་ཡོད་པ་རེད། ངས་བསམ་བློ་བཏང་ན་ཁོང་ཚོའི་གཞི་འཛིན་ས་འདི་རེད། གསར་འགོད་པ། ད་ལྟ་མཇུག་བསྡུས་པའི་རྒྱ་དམར་ཚོགས་ཆེན་17པའི་ཚོགས་ཐེངས་དྲུག་པའི་སྟེང་། རྒྱ་དམར་གཞུང་གིས་ཤེས་རིག་མ་ལག་བཅོས་བསྒྱུར་ཐད་གཅིག་སྡུད་ཀྱིས་བགྲོ་གླེང་བྱས་ཡོད་པར་མ་ཟད། མི་མང་གི་བསམ་བློ་དགོས་འདུན་འགོ་བཙུགས་ས་དང་རྐང་པ་བབས་ས་བྱས་ནས་མི་མང་གི་རྩ་བའི་ཤེས་རིག་ཁེ་དབང་ཐད་སྔར་ལས་ལྷག་པའི་ཁག་ཐེག་དང་། ཀྲུང་ཧྭ་མི་རིགས་ཐུན་མོང་གི་བསམ་བློའི་ཁྱིམ་གཞི་བསྐྲུན་དགོས། ཁྱོད་ཀྱིས་རྒྱ་དམར་གཞུང་གི་སྐད་མཐོ་བའི་བཤད་སྟངས་འདི་ཇི་ལྟར་ལྟ་བཞིན་ཡོད་དམ། གནམ་ལོ་ཡག་ཁ་གཡང་ཧ་ཅང་གི་གསལ་པོ་དག་པོ་ཞིག་རེད། ཡིན་ན་ཡང་དོན་དངོས་སུ་ལག་ལེན་དུ་བསྟར་རྒྱུ་ཞིག་ལས། དགོས་དབང་དྲིལ་བསྒྲགས་ཀྱི་དོགས་པ་ཆེན་པོ་འདུག་ངས་བཤད་ཚུལ་ལྟར་ན། ཚོགས་འདུ་འདི་མ་འཚོགས་པའི་ཡར་སྔོན་གྱི་ཟླ་དགུ་པའི་ཚེས་26ཉིན། འདི་གར་རྒྱ་དམར་དབུས་ཆབ་སྲིད་རྒྱུན་ལས་ལྷན་ཚོགས་ཀྱིས་ཐག་གཅོད་ཡོད་པ་ཞིག་རེད། རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཤེས་རིག་གི་འཕེལ་རྒྱས་ལམ་ཆེན། ཤེས་རིག་མ་ལག་གཏིང་ཟབ་ཀྱི་བཅོས་བསྒྱུར་གྱི་སྤྱི་ཚོགས་རིང་ལུགས་ཤེས་རིག་གི་འཕེལ་རྒྱས་ཆེན་མོ་དང་གཡུར་དུ་ཟ་བ་ཆེན་མོ་སྐུལ་འདེད་གཏོང་བ། ངེས་པར་དུ་སྤྱི་ཚོགས་རིང་ལུགས་ཀྱི་སྔོན་ཐོན་ཤེས་རིག་གི་འཕེལ་ཕྱོགས་རྒྱུན་འཁྱོངས་ཀྱིས་ཚན་རིག་གི་འཕེལ་རྒྱས་དཀྱིལ་སྙིང་དུ་བཟུང་སྟེ། སྤྱི་ཚོགས་རིང་ལུགས་ཀྱི་རྩ་བའི་རིན་ཐང་མ་ལག་འགན་ཨབ་ཏུ་འཁུར་བའི་ཤེས་རིག་བཅོས་བསྒྱུར་གྱི་བརྗོད་གཞི་ཞིག་ཏུ་གྱུར་ཡོད་པས། ལྟ་བ་གཅིག་གི་སྲ་བརྟན་ལས་ལྟ་བ་སྣ་མང་འཛོམས་པའི་བཅོས་བསྒྱུར་གྱི་མདུན་ལྗོངས་ཤིག་མཐོང་གི་མི་འདུག་འདི་ལ། དོན་ལ། འདི་ནི་རྒྱ་དམར་སྲིད་གཞུང་གི་ཤེས་རིག་སྙིང་སྟོབས་དང་རྒྱབ་ཀྱིས་ཕྱོགས་པ་ཞིག་རེད་ལ། རྒྱ་དམར་གཞུང་གིས་ད་དུང་ཡང་མར་ཁེ་སིའི་རིང་ལུགས་ལྟོས་མེད་ཀྱི་བདེན་པར་བཀུར་འདུག་མེ་ཏོག་མཉམ་བཞད་དཀྱིལ་སྙིང་དུ་བཟུང་བའི་སྣ་མང་བསམ་བློའང་རྒྱ་ནག་གི་གནའ་བོའི་སྟོན་དཔྱིད་དམག་འཐབ་དུས་རབས་ཀྱི་ཟིན་བྲིས་ལས་ལྷག་རྒྱུ་རང་རེད། གལ་སྲིད་མི་རྣམས་ཀྱིས་རང་འགུལ་གྱི་རྩོད་ལེན་མ་གནང་བ་ཡིན་ན། བསམ་བློའི་རང་དབང་དང་སྣ་མང་འདོད་ཚུལ་ཤོང་བའི་སྤྱི་ཚོགས་ཤིག་ལ་ད་དུང་རྒྱང་ཐག་འདུག་གསར་འགོད་པ། ཕྱི་རྒྱལ་གྱི་གསར་ལམ་ཁག་ཏུ་ཐོན་པ་ལྟར་ན། རྒྱ་དམར་གཞུང་གིས་དྲག་པོས་ག་དུས་ཀྱང་བོད་ནང་གི་གནད་དོན་ཐག་གཅོད་བྱེད་ཐུབ་ཀྱི་མ་རེད་ཟེར། ཁྱོད་ཀྱིས་དེའི་ཐད་བསམ་བློ་ག་འདྲ་ཞིག་གཏོང་གི་ཡོད་དམ། གནམ་ལོ་ཡག་གྲོས་མཐུན་དོན་ཚན་17གྱི་ནུས་པ་ཉམས་པ་མཚོན་བྱེད་དུ་གྱུར་པའི་བོད་ཀྱི་གནད་དོན་ཐད་ནས་བལྟས་ན། གོང་འོག་ལོ་ངོ་62རིང་དྲག་པོའི་བཙན་གནོན་དང་དྲག་པོའི་བཙན་གནོན་ལ་ངོ་རྒོལ་གྱིས་ད་རིང་བར་རྒྱུན་འཁྱོངས་བྱས་པའི་ཁར། ད་དུང་གནོན་ཐུབ་མེད་པའི་རྣམ་པ་ཞིག་ཕྱི་ལ་མངོན་ཡོད། རྣམ་པ་འདིའི་ཆ་ནས་སླེབས་པའི་མཇུག་སྡོམ་ནི། རྒྱ་དམར་གཞུང་གིས་དྲག་པོས་ག་དུས་ཀྱང་བོད་ནང་གི་གནད་དོན་ཐག་གཅོད་བྱེད་ཐུབ་ཀྱི་མ་རེད། བྱེད་ཐུབ་ཀྱི་མ་རེད་ལ་ལྟ་ཆོག་པ་ཞིག་རེད། ངས་ཐེངས་སྔ་མའི་བཅར་འདྲི་སྐབས་ཀྱང་ བཤད་མྱོང་། བོད་མི་ནི་སྡར་མར་མཐོང་ཆུང་བྱེད་མཁན་གྱི་མི་རིགས་ཤིག་རེད། ཧ་ལམ་འདི་ནི་གདོང་དམར་དཔའ་བོ་དེད་པའི་སྲོལ་རྒྱུན་ལ་འབྲེལ་བ་ཡོད་པར་འདོད། གང་ལྟར་ལོ་ངོ་སྟོང་ཕྲག་རིང་ལ་ནང་ཆོས་རྒྱུན་འཛིན་གནང་བ་བརྒྱུད་ནས་དཔའ་བོ་དེད་པའི་ཚུལ་དུ་བླ་མར་དད་པ་གྱུར་ཡོད། ཡིན་ན་ཡང་། ལོ་ངོ་60་ལྷག་གི་རིང་དུ་རྒྱ་དམར་གཞུང་གིས་བོད་ལ་དབང་བསྒྱུར་བྱས་པ་བརྒྱུད་ནས། རྒྱ་དམར་དེད་པའི་འདུ་ཤེས་ཇེ་ཉམས་ལ་བཏང་ཡོད་པ་མ་ཟད། ནང་སྒོས་སུ་པཎ་ཆེན་རིན་པོ་ཆེའི་ཡང་སྲིད་འཕྲོག་རྩོད་ནས་འགོ་བརྩམས་ཏེ། བོད་མི་རྣམས་ཀྱི་འདུ་ཤེས་འཛིན་སྟངས་ཐད་གཡོ་འཁྱོམ་དྲག་པོ་ཞིག་བྱུང་ཡོད། ད་དུང་ཡ་ང་བའི་དྲག་གནོན་དང་། དྲག་གནོན་ལ་ངོ་རྒོལ་བརྒྱུད་ནས་རང་བཞིན་གྱིས་བོད་མིའི་སེམས་ཁོངས་སུ་གཉིད་ལ་ཤོར་བའི་དཔའ་བོར་དད་པའི་འདུ་ཤེས་དེ་སད་དུ་བཅུག་པ་རེད། མདོར་བསྡུས་ནས་བཤད་ན། དེང་སྐབས་སྣང་ཚུལ་འདིར་བཙན་པོའི་སྙིང་སྟོབས་ཞེས་བརྗོད་ཀྱིན་ཡོད་ལ། ཚུར་མངོན་གྱི་ཐབས་ལམ་ནི་འཚེ་བ་མེད་པ་དང་། མི་རྟོག་པ་གཞི་གཅིག་ཏུ་འདུས་པའི་བྱ་སྤྱོད་ཀྱི་ཚད་གཞི་ཞིག་དང་ངོ་རྒོལ་གྱི་རྣམ་པ་ཞིག་རེད། གསར་འགོད་པ། ཁྱོད་ཀྱིས་བལྟས་ན་བོད་ནང་གི་རྩ་བའི་གནད་དོན་ཅི་ཞིག་རེད་དམ། གནམ་ལོ་ཡག་ངས་བལྟས་ན། དངོས་ཡོད་རྒྱུ་རྐྱེན་གྱིས་བོད་མི་རྣམས་ཡར་ལངས་ལ་སྐུལ་མ་བྱེད་ཀྱིན་འདུག་རྒྱུ་མཚན་ནི། ཉེ་བའི་ལོ་60འི་རིང་དུ་རྒྱ་དམར་གཞུང་གིས་སྔར་ཡོད་ཀྱི་བོད་རྒྱའི་དོ་མཉམ་ལ་གཏོར་སྐྱོན་བཏང་ཡོད་པ་མ་ཟད། བོད་མི་རྣམས་ཆབ་སྲིད་ཀྱི་ཐད་ནས་བས་མཐར། ཆབ་སྲིད་ཀྱི་ཐད་ནས་དེ་བས་མཐར། མཐར་དེ་ཡོད། མཐར། དེ་བས་མཐར་དེད་ཡོད་པ་དང་། རང་དབང་ལ་རྡོག་རོལ་གཏོང་བཞིན་པ་དང་། དེའི་ཁར། ནུབ་རྒྱུད་མཐུན་སྒྲིལ་ཆེན་མོ་དང་། མདོ་དབུས་ལྕགས་ཟམ་སོགས་ཀྱི་འཛུགས་སྐྲུན་བརྒྱུད་ནས་ས་གནས་བོད་མི་དང་གནས་སྤོར་བའི་བར་དུ་མཚོ་སྔོན་གྱི་འགྲན་རྩོད་འགོ་བཙུགས་ཡོད་ཅིང་། རང་བྱུང་ཁོར་ཡུག་དང་། དངོས་ཡོད་གནས་སྟངས་སོགས་རྒྱུ་རྐྱེན་མང་པོ་ཞིག་གིས་བོད་མི་ཆ་མཉམ་ལ་སློབ་གསོ་རིག་པའི་སྣ་མང་ནུས་པའི་སྤུས་ཀ་རྒྱ་ནག་གི་ནང་ལོགས་ཀྱི་ཞིང་ཆེན་ཁག་ལས་སྐྱོ་ཞིང་། མི་སྒེར་དང་ཚོགས་པ་གང་རུང་གི་འགྲན་རྩོད་ནུས་པ་ཅུང་ཞན་པས། ལྕགས་ལམ་བརྒྱུད་ནས་སླེབས་པའི་ཤེས་ཡོན་མི་ཚོགས་ས་གནས་བོད་མི་ལས་བརྒལ་གྱི་ཡོད་ལ། ས་གནས་མང་ཚོགས་ཀྱི་འཚོ་སྡོད་ཁོར་ཡུག་ཡ་ང་བའི་གནས་སུ་བསྐྱལ་དང་སྐྱེལ་བཞིན་ཡོད། དབུལ་ཕྱུག་གི་ཧེ་བག་ཤིན་ཏུ་ཛ་དྲག་གི་ཕྱོགས་སུ་འཕེལ་བཞིན་པ་དང་། དབུལ་བོ་མང་ཆེ་བ་བོད་མི་ཆགས་ཡོད། དེ་མཚུངས་སུ། དཔལ་འབྱོར་འཛུགས་སྐྲུན་ལ་ཁ་གཡར་ནས་བོད་ནང་གི་ཕུན་སུམ་ཚོགས་པའི་ཐོན་ཁུངས་སྔོག་འདོན་བྱེད་ཀྱི་ཡོད་ན་ཡང་། མཐའ་མཇུག་ཁེ་བཟང་རག་མཁན་བོད་མི་མ་ཡིན་པའི་ཁར། ཐོན་ཁུངས་སྔོག་འདོན་གྱི་གོ་རིམ་ཁྲོད་ནས་མ་ནིང་ངལ་རྩོལ་ལ་དཔག་པའི་གླ་ཆ་ཕྲན་བུ་ལས་ རག་གི་མེད་ཅིང་། ཐོན་ཁུངས་ལས་སྣོན་རྒྱུའི་རྗེས་ཀྱི་ཁེ་བཟང་ཚང་མ་རྒྱ་དམར་གཞུང་ལ་རག་ཡོད། ལྷག་པར་དུ་ཕྱི་ལོ་2008ལོ་ནས་བཟུང་བོད་མི་ཚང་མའི་སེམས་ཁོང་དུ་དམའ་འབེབས་བྱས་དྲགས་མཐར་ཞེས་པ་འདི་ཡང་ཡང་འཁོར་བསྐྱར་འཁོར་བྱེད་ཀྱི་ཡོད་ལ། ཐ་ན་ཕྱུགས་རྫི་དང་ཤན་པ་ལའང་བསམ་བློ་འདི་ག་རེ་ཨང་། བསམ་བློ་འདི་དེ་ག་རང་ཡོང་བཞིན་འདུག་དེ་དང་མཉམ་དུ་མཁས་དབང་དང་ཆོས་དད། ས་མཐའ། བོད་ཡིག་གི་བཀོལ་སྤྱོད་ཡན་ལ་ཚོད་འཛིན་ཐེབས་ཡོད་པས། ཕལ་ཆེར་བོད་མི་རྣམས་སྡུག་བསྔལ་གྱིས་སད་དུ་བཅུག་པ་ཞིག་རེད་ཅེས་བཤད་ཆོག་བོད་མི་རྣམས་སྡུག་བསྔལ་གྱིས་སད་པའི་མཇུག་འབྲས་དེང་སྐབས་རྒྱ་དམར་གཞུང་ལ་སླེབས་བཞིན་པའི་ངོ་རྒོལ་གྱི་འབོད་ཚིག་ནང་ཐོན་ཡོད། ཧ་ལམ་ཚིག་གསུམ་གྱི་ནང་དུ་བསྡུ་ཆོག་པ་ཞིག་རེད། བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་འཇུག་རོགས། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་འཇུག་རོགས། བོད་ཀྱི་རྒྱལ་ཁབ་སླར་གསོ། བོད་ཀྱི་རྒྱལ་ཁབ་སླར་གསོ་རེད་ལ། འབོད་ཚིག་སྔ་མ་གཉིས་ཅུང་མང་ནའང་། བོད་མི་ཕལ་ཆེ་བ་ཞིག་གིས་བོད་ལ་རང་དབང་དགོས་དང་། བོད་ཀྱི་རྒྱལ་ཁབ་སླར་གསོ་གཉིས་ཀྱི་དབྱེ་བ་ཆེར་འབྱེད་ཐུབ་ཀྱི་ཡོད་པ་མ་རེད། དེ་ལྟ་ནའང་། ངོ་རྒོལ་དང་འབོད་ཚིག་གི་བྱུང་བའི་ཁྲོད་དུ་འདས་པའི་ལོ་རྒྱུས་ལས་དངོས་ཡོད་ཀྱི་རྒྱུ་རྐྱེན་ཆེ་བའང་གསལ་པོ་རེད། མའོ་ཙེ་ཏུང་གིས་ཀྱང་གང་དུ་དྲག་གནོན་ཡོད་ན་དེ་རུ་ངོ་རྒོལ་ཡོད་ཅེས་བཤད་ཡོད་པ་ལྟར་རེད། མཆན། བཅར་འདྲི་དངོས་རྒྱ་ཡིག་ཡིན་པ་དང་། དྲ་ཐག་གཤམ་གསལ་ལྟར་ཡིན། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་འདེམས་སྒྲིག་དང་པོ་ཤོག་གྲངས་630ཐམ་པ་ནི། ལས་འགུལ་མུ་མཐུད་སྤེལ་དགོས་ཀྱི་འདུག་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་འཐུས་གུ་རུ་རྒྱལ་མཚན་ལགས་སུ་བཅར་འདྲི། ཕྱི་ལོ་2011ཟླ་10པའི་ཚེས་25ཡས་མས་ཤིག་ལ་སྤེལ། དྲི་བ། འདས་ཟིན་པའི་ཟླ་ཤས་རིང་བོད་ནང་གི་མདོ་ཁམས་ས་ཁུལ་ནས་རྒྱལ་གཅེས་དཔའ་བོ་མང་པོ་ཞིག་གིས་བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་རང་ལུས་མར་མེར་སྤར་བའི་གནས་སྟངས་དེར། བཙན་བྱོལ་ནང་གི་བཀའ་སྤྱི་གཉིས་ཀྱི་སྣེ་ཁྲིད་འོག་ས་གནས་གང་སར་གདུང་སེམས་མཉམ་སྐྱེད་ལས་འགུལ་སྤེལ་ཡོད་པ་རེད། དེ་ནས་གནས་སྐབས་རིང་ལས་འགུལ་མཚམས་བཅད་པར་དགོངས་ཚུལ་ག་རེ་ཡོད། ལན། ཉེ་བའི་ཆར་བཀའ་སྤྱི་གཉིས་ཀྱི་སྣེ་ཁྲིད་གོ་སྒྲིག་འོག་གཞུང་འབྲེལ་ནས་ཉིན་གསུམ་གྱི་རིང་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད་པ་རེད། དེ་ཡང་དཔེར་ན། ང་རང་ཚོའི་ས་གནས་མོན་གྷོ་འདྲ་བོ་ཆ་བཞག་པ་ཡིན་ན། ས་གནས་འགོ་འཛིན་མཆོག་གིས་གཙོས་གདན་ས་གྲྭ་ཚང་དང་གཞིས་གྲོང་ཁག་གི་སྤྱི་མི་ཕྱག་མཛོད་རྣམས་དང་། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མས་ཚོགས་འདུ་རྒྱས་འཛོམས་ཀྱི་ཐོག་ལས་རིམ་གཏན་འབེབས་བྱས་པ་གཞིར་བཟུང་ལས་འགུལ་སྤེལ་བ་རེད་ལ། ས་གནས་གཞན་དུ་ཡང་དེ་མཚུངས་ལས་འགུལ་སྤེལ་འདུག་འོན་ཀྱང་། ཕྱི་ཚེས་21སྟེ་གཞུང་འབྲེལ་ལས་འགུལ་ཉིན། གཞུང་འབྲེལ་ལས་འགུལ་ཉིན་མཐའ་མར་སྤྱི་འཐུས་ལྷན་ཚོགས་ནས་གནས་སྐབས་རིང་ལས་འགུལ་མཚམས་བཅད་པ་ཡིན་ཞེས་གསུངས་འདུག་དེ་ང་ཚོའི་བློ་ལ་བབ་པོ་འདྲ་ཞིག་བྱུང་མ་སོང་། གང་ཡིན་ཟེར་ན། བོད་ནང་གི་ཛ་དྲག་གི་གནས་སྟངས་འདི་འདྲ་ཞིག་གི་སྐབས་སུ། ངས་བསམ་ན། ང་ཚོའི་ལས་འགུལ་འདི་མཚམས་འཇོག་བྱས་ན་རྩ་བ་ཉིད་ནས་འགྲིག་ཐབས་མེད་པ་ཞིག་རེད་དྲན་གྱི་འདུག་ཡིན་ཡང་། སྤྱི་འཐུས་རྣམ་པ་ཚོས་ལས་འགུལ་གང་ཞིག་བང་བསྒྲིགས་པའི་ཐོག་ནས་ སྣེ་ཁྲིད་བྱས་པ་ཡིན་ན། མི་མང་ཚོ་ག་དུས་ཡིན་ཡང་གྲ་སྒྲིག་ཨང་གསར་བྱས་ནས་བསྡད་ཡོད་པ་རེད། མི་མང་3000་བསྡུ་སྐོང་གིས་རྒྱ་གར་རྒྱལ་ས་ལྡི་ལིར་བོད་དོན་ཁྱབ་བསྒྲགས་དང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཤུགས་ཆེན་སྤེལ་ཡོད་པ་རེད། དེ་བཞིན་འབྱུང་འགྱུར་ཡང་རྒྱ་གར་ནང་གི་གྲོང་ཁྱེར་ཆེ་ཁག་མུམ་བྷེ་དང་སྦེང་ལོར། ཀ་ལི་ཀ་ཏ་ལྟ་བུ་ས་ཆ་གནད་འགག་ཆེ་སར་རྒྱ་ཁྱབ་ཀྱི་ལས་འགུལ་འདི་ལྟར་ཤུགས་ཆེན་སྤེལ་ཐུབ་པ་ཡིན་ན། བོད་པའི་རྩ་དོན་དེ་འཛམ་གླིང་རྒྱལ་སྤྱིའི་ཐོག་ལ་ནུས་པ་ཐོན་པ་ཞིག་ཡོང་ཐུབ་ཀྱི་རེད་བསམ་ཡོད། དྲི་བ། བོད་དོན་ལས་འགུལ་མང་ཆེ་བ་གཞུང་དམངས་སུས་སྤེལ་ཡང་། ཟས་བཅད་ངོ་རྒོལ་དང་མར་མེ་ཁྲོམ་སྐོར་ཙམ་མ་ཡིན་པར་ཁ་ཕྱོགས་གཞན་པའི་ལས་འགུལ་འདྲ་སྤེལ་དགོས་པའི་དགོངས་ཚུལ་ཡོད་དམ། ལན། ང་ཚོ་ལ་ལས་འགུལ་ཞིག་སྤེལ་ཡ་ནུས་པ་གང་འཚམ་ཏན་ཏན་ཐོན་གྱི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད། འོན་ཀྱང་། ད་ལྟའི་ཆར་དུས་ཚོད་ལ་བལྟས་པ་ཡིན་ན། ང་ཚོའི་གནས་སྟངས་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་རྒྱུ་དེ་གལ་ཆེན་པོ་མཐོང་གི་འདུག་བོད་ནང་གི་ཛ་དྲག་གནས་སྟངས་དང་ལྷག་པར་དུ་ཉེ་བའི་ཟླ་ཤས་རིང་ང་རང་ཚོའི་རྒྱལ་གཅེས་དཔའ་བོ་ཚོས་བོད་བསྟན་སྲིད་ཆེད་དུ་རང་ལུས་མཆོད་མེར་ཕུལ་ཡོད་པ་རེད། འདི་འདྲའི་གནས་སྟངས་འདི་ཡང་ཨ་ཆེ་འུ་ཐུག་ནས་འབྱུང་གི་ཡོད་པ་གསལ་པོ་རེད། དེ་འདྲ་ཡིན་དུས་བཀའ་སྤྱི་གཉིས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་རྟོག་ཞིབ་ཆེད་རྒྱལ་སྤྱིའི་ནང་ནས་རྟོག་ཞིབ་པ་དང་རང་དབང་ལྡན་པའི་ཐོག་གཏོང་ཐབས་བྱེད་དགོས་པ་སོགས་ཀྱི་དགོས་འདུན་བཏོན་ཡོད་པ་དེ་སོགས་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། དེའི་རིགས་མཉམ་འབྲེལ་རྒྱལ་ཚོགས་བརྒྱུད་ནས་ཡོང་དགོས་པ་རེད། མཉམ་འབྲེལ་རྒྱལ་ཚོགས་གཉིད་ཁུག་བསྡད་ཡོད་པ་སད་པའི་ཐབས་ཤེས་བྱེད་དགོས་པ་རེད། འཛམ་གླིང་གི་ས་ཕྱོགས་གང་སར་མུ་མཐུད་བང་རིམ་བསྒྲིགས་ནས་འཆར་གཞི་ལྡན་པའི་ལས་འགུལ་ཉིན་རེ་བཞིན་སྤེལ་བ་ཡིན་ན། ནུས་པ་ཤུགས་ཆེན་ཐོན་པ་ལ་མ་ལྟོས་པར། བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཞིག་ཆགས་ཀྱི་རེད་དྲན་སོང་། མོན་གྷོ་གསར་འགོད་པས་བཅར་འདྲི་བྱས། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བཤད་སྟངས་མ་ནོར་བ་དང་ཁྱབ་བསྒྲགས་མ་འཆུག་པ་ཞིག་དགོས། འདོན་པར་ཕྱི་ལོ་2011ཟླ་10པའི་ཚེས་25། རྩོམ་པ་པོ་འཇམ་མགོན། ང་ཚོའི་ཡིག་གསར་དང་བཤད་སྟངས་མ་ནོར་བ་ཞིག་ཁྱབ་བསྒྲགས་མ་འཆུག་པ་ཞིག་བྱེད་དགོས། ངས་འདི་ལྟར་བརྗོད་དགོས་དོན་ནི། བོད་དོན་འདི་སང་ངེ་སིང་ངེ་ཞིག་དང་ཉག་གེ་ཉོག་གེ་ཞིག་བྱས་ནས་བཤད་ན་རྩ་བ་ནས་འགྲིག་ཐབས་མེད་ལ། གང་འདོད་འདོད་བཞིན་བཤད་ན་དེ་བས་ཀྱང་ཡོང་ཐབས་མེད། སྐད་ཆ་ལ་ལ་ཞིག་སྒྲོག་རྒྱུ་ལས་མ་བསྒྲགས་ན་བཟང་བ་དང་། ལ་ལ་ཞིག་ཡིད་གཟབ་དང་འགྲོ་ཤེས་འདུག་ཤེས་ཤིག་གི་སྟེང་ནས་ཁྱབ་སྤེལ་བྱས་ན་ལེགས། བོད་དོན་དྲིལ་བསྒྲགས་དང་བོད་མི་ཡར་ལངས་ཀྱི་སྐབས་རྒྱ་ནག་ལ་ངན་ཤིག་ཤིག་དང་ཐབས་ལམ་ཞིག་ཡོད་པ་ནི། དང་ཐོག་ཕྱི་སྡོད་བོད་མི་རྣམས་ལ་སྐད་འབོད་བྱེད་དུ་བཅུག་གང་འདོད་སྒྲོག་ཏུ་བཅུག་གང་འཚམ་མེད་པར་ཁྱབ་སྤེལ་བྱེད་དུ་འཇུག་བཞིན་ཡོད། ང་ཚོས་ཇི་ཙམ་སྐད་འབོད་བྱེད་ཀྱང་རུང་། ཇི་ཙམ་ངན་བཤད་བྱེད་ཀྱང་རུང་། རྒྱལ་སྤྱི་དང་མི་མང་གི་སྡིངས་ཆའི་སྟེང་ལ་ག་ལ་གང་འཚམ་ཞིག་ག་ལ་གང་འཚམ་གྱིས་གདེང་འཇོག་སླེབས་མཚམས། རྒྱ་གཞུང་ལྷོད་ལྷོད་ངང་ནས་མཐའ་དོན་དོན་གནད་ཆུང་ངུ་ཞིག་རྒྱལ་སྤྱིའི་ཐོག་གཡུགས་ནས་ཁྱབ་བསྒྲགས་མདོར་ཙམ་བྱས་རྗེས། ང་ཚོ་དང་ང་ཚོའི་གཞུང་གིས་ཁོ་ཚོས་བརྗོད་བཞིན་པའི་གནད་དོན་དེ་འགྲེལ་བརྗོད་དང་སེལ་མ་ཐུབ་པའི་དཀའ་ངལ་ངང་ལྷག་ན། དེ་སྔོན་བསྒྲགས་པའི་བསྒྲགས་གཏམ་དང་ངར་ཤུགས་རྣམས་རང་བཞིན་གྱིས་བརླག་འགྲོ་བ་རེད། དཔེ་མཚོན་ཙམ་ཞིག་གི་སྟེང་ནས་བརྗོད་ན། ཕྱི་ལོ་2008་ལོའི་ས་བྱིའི་ཆོས་འཁོར་ཆེན་མོའི་སྐབས། བྱེས་འབྱོར་གཞུང་དང་བོད་མི་ཚོས་སྐད་འབོད་དང་ཁྱབ་བསྒྲགས་གང་ལ་གང་འཚམ་གནང་བ་རེད། རྒྱལ་སྤྱིའི་སྟེང་ལ་ཡང་གོ་གནས་ཀྱི་ཚད་རིམ་ཡག་པོ་བཟུང་བ་རེད། རྒྱ་གཞུང་དུས་ཡུན་གང་འཚམ་གཉིད་ཁུག་པ་བཞིན་སྣང་མེད་དང་དོན་གནད་ཆེར་བཟུང་མེད་པའི་ངོ་བོའི་ཐོག་བསྡད་ནས་མཐའ་མཇུག་ཚིག་སྐམ་གཅིག་གཡུགས་པ་རེད། གོང་ས་མཆོག་གིས་ངན་སྐུལ་འོག་ནས་བོད་མི་ཚོས་ངོ་རྒོལ་བྱས་པ་རེད་ཞེས་ཚིག་དོན་དེ་བསྒྲགས་མ་ཐག་ང་ཚོ་དང་ང་ཚོའི་གཞུང་གིས་དེ་གོང་ས་མཆོག་མིན་པའི་གསལ་བཤད་རྒྱལ་སྤྱི་ལ་ར་སྤྲོད་གསལ་པོ་ཞིག་བྱས་པའི་རྗེས། བོད་མི་ཤི་སྒོར་གྱི་བྲོ་ཡལ་ཕྱིན་པ་རེད་ལ། རྒྱལ་སྤྱིའི་ཐོག་ལ་ཡང་ར་སྤྲོད་མུ་མཐུད་མ་བྱུང་བར། འདི་ལྟར་ཁུ་སིམ་མེར་གཏིང་བརྗེད་ལྟ་བུ་ཆགས་པ་རེད། དེང་སྐབས་ཀྱི་བོད་ནང་གི་ཤི་སྒོར་གང་རུང་ཞིག་བྱུང་རྗེས། ང་ཚོ་ལ་གྲ་སྒྲིག་རྣལ་མ་ཞིག་དགོས་ལ། གློ་བུར་ཐོལ་རྒྱག་གི་ལས་དོན་མི་བྱེད་པར། སྔ་ཕྱི་གཉིས་ལ་བསམ་ཤེས་མཐིལ་ཕྱིན་ཞིག་དང་། བློ་རྒྱ་ཡངས་པོ་ཞིག་དགོས་པ་འདུག་ཐེངས་འདིའི་སྐུ་ཕུང་མཆོད་མེ་རུ་ཕུལ་བ་འདི་ཡང་། འབྲི་མཁན་ཚོས་དྲན་ཚོད་མི་བྱེད་ལ། བགྲང་མཁན་ཚོས་ཀྱང་ཡིན་ཤག་མི་བྱེད་པར། གོ་རིམ་ཞིག་དང་། སྔ་གཞུག་ཞིག་ཡོད་པའི་ཐོག་ནས་ལས་འགུལ་སྤེལ་བ་ལས། ཡང་བསྐྱར་རྒྱ་ནག་གི་གནད་དོན་ཆུང་ངུ་ཞིག་རྒྱལ་སྤྱིའི་སྟེང་གཡུགས་རྗེས། ང་ཚོས་དེའི་སྐྱོན་གནད་སེལ་མ་ཐུབ་པར་ལྷག་པ་ལྟ་བུ་བྱེད་མི་རུང་ངོ་། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། ཆབ་མདོར་འབར་རྫས་གས་གཏོར་གྱི་དོན་རྐྱེན་བྱུང་བ། ཕྱི་ལོ་2011་ཟླ་10་པའི་ཚེས་26་ཉིན་གྱི་ཐོ་རངས་ཆུ་ཚོད་4་པ་ཙམ་གྱི་དུས་སུ། ཆབ་མདོ་རྫོང་ཁོངས་རྫ་ཆུ་ཀ་མ་ཤང་དུ་འབར་རྫས་གས་གཏོར་གྱིས་རྒྱ་གཞུང་གི་ས་གནས་ཤང་སྲིད་གཞུང་གི་ལས་ཁང་གཏོར་བཤིག་ཏུ་སོང་ཡོད་པ་དང་། གྱང་རོ་རྣམས་སུ་ཚོན་དམར་གྱིས་བོད་རང་བཙན་ཞེས་པའི་ཡིག་ཆ་བྲིས་ཡོད་པ་མ་ཟད། བོད་རང་བཙན་ཞེས་པའི་ཡིག་ཆ་མང་པོ་རྗེས་འགྲེམས་བྱས་ཡོད་པའི་གནས་ཚུལ་འདུག་ཉིན་དེ་རང་དུ་ཆབ་མདོ་རྫོང་གི་ཉེན་རྟོག་པ་དང་དམག་མི་ཕོན་ཆེན་ཀརྨ་དགོན་དུ་སླེབས་ནས་དམ་དྲག་ཤུགས་ཆེ་བྱས་ཡོད་པ་དང་། ཐོ་རངས་མི་མེད་པའི་དུས་ཚོད་དང་སྟབས་བསྟུན་ནས་འབར་རྫས་གས་གཏོར་བཏང་ནས་མི་སུ་གཅིག་ལ་གནོད་སྐྱོན་ཕོག་མེད་པ་རེད། དེ་ལྟར་འབར་རྫས་གས་གཏོར་གཏོང་མཁན་དང་སྦྱར་ཡིག་གཏོར་མཁན་སུ་ཡིན། སྐབས་དེར་ཤེས་རྟོགས་གང་ཡང་བྱུང་མེད་པ་རེད། འོན་ཀྱང་རྒྱ་གཞུང་གིས་ཀརྨ་ཤང་གི་ཉེ་འགྲམ་དུ་ཡོད་པའི་ཀརྨ་དགོན་པའི་དགེ་འདུན་པ་རྣམས་ལ་དོགས་པ་བྱས་ནས་ཀརྨ་དགོན་པ་སྒོ་བརྒྱབ་པ་དང་། དགེ་འདུན་པ་རྣམས་ཡར་མར་གང་དུའང་གཏོང་གི་མེད་པར་དམ་དྲག་བྱས་ཡོད་འདུག་དེ་བཞིན་ཆབ་མདོ་རྫ་ཆུ་ཁུལ་གྱི་གསེར་སྐུ་ གསེར་སྐུ་གདུང་དང་། གསེར་སྐུ་གདུང་བ་དང་། མཆོད་ཆས་འདྲ་མིན་བཟོ་ཡུལ་གྱི་ལག་ཤེས་ཅན་ཧ་ཅང་མང་བའི་ས་གནས་ཤིག་ཡིན་མོད། ད་ལྟའི་ཆར་ལག་ཤེས་ཀྱི་ལས་ཀ་དེ་དག་ཚང་མ་བཙན་གྱིས་མཚམས་འཇོག་བྱེད་དུ་བཅུག་ཡོད་པ་རེད། ཀརྨ་ཤང་ནས་ཆབ་མདོ་སོགས་སུ་འགྲོ་མི་ཆོག་པ་དང་། ཆབ་མདོ་སོགས་ས་གནས་གཞན་ཀརྨ་ཤང་དུ་ཡོང་མི་ཆོག་པ་སོགས། འགྲིམ་འགྲུལ་ཚང་མ་བཀག་སྡོམ་བྱས་ནས། སྐབས་དེ་ཆར་ཀརྨ་ཤང་གི་ཉེ་ཁུལ་ཚང་མར་རྒྱ་གཞུང་གིས་དམ་དྲག་ཧ་ཅང་ཤུགས་ཆེར་བྱས་ཡོད་འདུག། དེ་རྗེས་ཕྱི་ཟླ་11པའི་ནང་གནས་ཚུལ་འབྱོར་བར། ཀརྨ་དགོན་གྱི་མཁན་པོ་དགུང་ལོ་40ཡིན་པ་བློ་གྲོས་རབ་གསལ་ལགས་དང་། དགུང་ལོ་44ཡིན་པ་རྣམ་སྲས་བསོད་ནམས་ལགས་གཉིས་སོགས་འབྲེལ་ཡོད་ཀྱི་དགེ་འདུན་པ་ལྔ་འཛིན་བཟུང་བྱས་ཡོད་པ་དང་། སྐབས་དེར་ས་གནས་ཀྱི་མི་རྣམས་ཀྱིས་བརྗོད་ན། ཀརྨ་དགོན་པའི་དགེ་འདུན་པ་70འཇུ་བཟུང་བྱས་ཡོད་པའི་གནས་ཚུལ་འབྱོར་ཡོད་ཀྱང་། ཞིབ་ཕྲ་ཤེས་རྟོགས་མ་བྱུང་། དེ་བཞིན་ཆབ་མདོ་རྫ་ཆུ་ཁུལ་གྱི་གསེར་སྐུ་གདུང་བ་དང་། མཆོད་ཆས་འདྲ་མིན་བཟོ་ཡུལ་གྱི་ལག་ཤེས་ཅན་ཧ་ཅང་མང་བའི་ས་གནས་ཤིག་ཡིན་མོད། སྐབས་དེར་ལག་ཤེས་ཀྱི་ལས་ཀ་དེ་དག་ཚང་མ་བཙན་གྱིས་མཚམས་འཇོག་བྱེད་དུ་བཅུག་ཡོད་པ་རེད། ཀརྨ་ཤང་ནས་ཆབ་མདོ་སོགས་སུ་འགྲོ་མི་ཆོག་པ་དང་། ཆབ་མདོ་སོགས་ས་གནས་གཞན་ནས་ཀརྨ་ཤང་དུ་ཡོང་མི་ཆོག་པ་སོགས་འགྲིམ་འགྲུལ་ཚང་མ་བཀག་དམ་བྱས་ཡོད། དོན་དུ་འབར་རྫས་གས་འཐོར་གྱི་གནས་ཚུལ་འདི་བྱུང་རྐྱེན་དང་། ས་གནས་དགོན་གྲོང་བར་ལ་འབྲེལ་བ་ཡོད་པའི་གཞི་འཛིན་ས་གང་ཡང་མེད་ཀྱང་། རྒྱ་གཞུང་གིས་ཀརྨ་དགོན་གྲོང་ལ་ངན་ཁག་གཡོགས་ནས་དམ་དྲག་བྱས་ཡོད་འདུག། ཨོ་གླིང་རྒྱ་བོད་ཀྱི་ངོ་རྒོལ། བསྡོམས་པར་ཕྱི་ལོ་2011ཟླ་10པའི་ཚེས་26། ཟླ་འདིའི་ཚེས་24ཉིན་བོད་ཀྱི་མཐོ་རིམ་སློབ་མ་ཚོས་རྒྱ་གར་རྒྱལ་ས་ལྡི་ལིའི་མཉམ་འབྲེལ་རྒྱལ་ཚོགས་ལྡི་ལི་ཡན་ལག་ལས་ཁུངས་མདུན་དུ་དགོས་འདུན་དོན་ཚན་གསུམ་གྱི་འོག་ཨོ་གླིང་རྒྱ་བོད། Whistle Blowing Protest ཞེས་པའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་འདུག་ལ། ས་གནས་འབྲེལ་མཐུད་པ་བརྒྱུད་སྙན་ཞུའི་ཡིག་ཆ་ཁག་ཐད་ཀར་རྒྱལ་ཚོགས་དྲུང་ཆེ་མཆོག་ལ་ཕུལ་ཡོད་འདུག། བོད་རིགས་མཐོ་རིམ་སློབ་མ་ཚོས་ལྡི་ལི་ཨོ་གླིང་རྒྱ་བོད་ཀྱི་ལས་འགུལ་པར་པར་དང་གནས་ཚུལ་གཏོང་མཁན། སྒྲ་རིག་ཐོགས་མེད། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ།